ངས་ཁྱེད་རང་ཚོ་ཚང་མར་དྲི་བ་ཅིག་ཡོད་ར། ཨ་ནི་དྲི་བ་དེ་ག་རེ་ཡིན་ལབ་ན་ཡོད་ར། གལ་སྲིད་མི་ཅིག་ཁྱེད་རང་ཚོ་ནང་ལོགས་ལ་རྡོ་གཞུས་བྱས་ཁྱེད་རང་ཚོ་ཁང་པ་སྒང་གི་ཐོག་ཁ་གི་རྫ་མ་ཞིག་འདུག་འོ་འདི་བཅག་ག་ཕྱིན་ན་ཁྱེད་རང་ཚོ་ག་རེ་བྱེད་ས་རེད། ཁྱེད་རང་ཚོ་ནང་ལོགས་ལ་གཅིག་གཅིག་ལ་ཡ་ལ་སྤྲད་བྱས་གཅིག་གཅིག་ལ་ཁྱོད་ནོར་ད་ཁྱོད་ནོར་ད་ཁྱོད་ཡི་འདི་བྱེད་སྟངས་ཡག་པོ་བྱེད་མ་སོང་ད་ཁྱོད་སྔོན་མ་སྔོན་མ་ཨེ་འདྲ་བྱེད་པ་འོན་ཕྱིན་རྡོ་གཞུས་རེད་ཨེ་འདྲ་ལབ་བསྡད་ཡིན་གྱི། ཕྱི་ལོགས་མི་དེ་ལ་འགྲོ་བྱས་ཁ་གཏད་བཅག་ག་འགྲོ་ཡ་ཡིན། ཁྱོད་ག་ཅིག་གཞུས་ཡིན་པས་ཨེ་འདྲ་ལབ་བསྡད་ཡིན། Of course སུ་དང་སུ་ཡིན་ན་ཕྱི་ལོགས་མི་དེ་ལ་ལབ་ག་འགྲོ་ར། འདི་ནང་བཞིན་ད་ལྟ་དུས་ཚོད་འདི་ག་རེ་ལབ་ན། ང་ཚོ་གི་རྡོ་འདི་ང་ཚོ་གི་སེམས་ལ་འཁེལ་ད། ང་ཚོ་བོད་མི་སྟོང་ཕྲག་མང་པོ་གི་སེམས་ལ་འཁེལ་ད། ཡོ། སོང་ཙང་སྐུ་མཁྱེན། ཡོ། ད་ལྟ་དུས་ཚོད་འདི་ལ་སྐུ་མཁྱེན་པོ་ལི་ཊི་ཀལ་མ་རྩེ་རོགས་བྱེད་ཡོད་ར། ངེད་ཀྱིས་ད་ལྟ་ཞོགས་ཀས་ཕེ་སི་བུག་དང་དེ་འདྲ་ནང་ངེད་ཀྱིས་ཨ་ནི་ངའི་བི་ཌི་ཡོ་ཡིན་མཐོང་སོང་ར། ཁྱེད་རང་ཚོ་ཧ་གོ་གི་ཡོད་ཀྱི་རེད། ངེད་ཀྱིས་སུ་ལ་ལབ་ཀྱི་ཡོད་མེད་ཡོད་ར། ཨ་ནི་མིང་མ་སྟོན་པ་བྱེད་ར། མི་ཁ་ཤས་ཤིག་འདུག་མི་གཅིག་གཉིས་ནང་སྐྱོད་འདུག་ད་ར། སྐུ་མཁྱེན་ཨེ་འདྲའི་བི་ཌི་ཡོ་མ་བཟོ་རོགས་བྱེད། ད་ལྟ་ང་ཚོ་ནང་ཚོགས་དཀྲུག་ཡ་གི་དུས་ཚོད་མ་རེད་ད། ང་ཚོ་ནང་ཚོགས་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་དུས་ཚོད་རེད། སྐུ་མཁྱེན་ནང་ཚོགས་དཀྲུག་ཡ་གི་ཨེ་འདྲའི་བི་ཌི་ཡོ་རོ་བཟོ་ཡ་རོ་ད་པོ་ལི་ཊི་ཀལ་དམིགས་བསལ་གྱི་པོ་ལི་ཊི་ཀལ་སྐད་ཆ་དེ་ཚོ་དེ་དཀྱིལ་མ་ལ་གནས་སྟངས་དེ་མཉམ་དུ་མིག་སི་མ་བཅུག་རོགས་བྱེད་ཡོ། ང་སུ་དང་སུ་གང་ཅིག་རྒྱབ་སྐྱོར་མེད་ར། ང་བློ་བཟང་སེང་གེ་ཡིན་ན་བློ་བཟང་སེང་གེ་ང་རྒྱབ་སྐྱོར་མེད། ང་སྤེན་པ་ཚེ་རིང་རྒྱབ་སྐྱོར་མེད། བས་སྐུ་མཁྱེན་ད་ལྟ་གནས་སྟངས་དེ་པོ་ལི་ཊི་ཀལ་དང་མཉམ་དུ་མ་འབྲེལ་རོགས་བྱེད་ཡོད་ར། ད་ལྟ་གནས་སྟངས་དེ་ཁག་ཁག་བཞག་རོགས་བྱེད་ཡོ། ང་ཕོ་ལོ་30ཞིག་ཡིན་ར། ཁྱེད་རང་ཚོ་ད་དེ་ཚོ་ཤེས་མཁན་ཡོད་ད། བི་ཌི་ཡོ་ཤེས་མཁན་མང་པོ་ཞིག་ད། དེ་པོ་ལི་ཊི་ཀལ་དང་ཨེ་འདྲ་གང་མིག་སི་བྱེད་མཁན་ཡོད་ད། དེ་ཚོ་གདོང་ལ་ད་ང་ཡོད་ལོ་ཡོད་ཆུང་ཆུང་ཞིག་རེད། ཁྱེད་རང་ཚོ་གདོང་ལ་ཡོད། ཁྱེད་རང་ཚོ་འདུག་ལྟ་ཆ་མང་ཆེ་བོ་ར་ལོ་40གང་བརྒལ་བསྡད་ཡོད་ཨེ་འདྲ་དཀའ་རྐྱང་ཞིག་རེད་ཞིག་ར། ཨ་ནི་ང་ལོ་འདི་ག་གསུམ་ཁྱེད་རང་ཚོ་ལས་ཆུང་བ་ཡིན་ནའི་ད་དུང་ང་འདི་ག་ང་བསམ་བློ་བཏང་ཐུབ་ཀྱི་འདུག་ར། སྐད་ཆ་ག་དུས་ག་དུས་བཤད་དགོས་མེད། རའིཊ་ཊའིམ་ག་དུས་ཡིན་མེད། ཁྱེད་རང་ཚོ་ལོ་འདི་ག་ཆེན་པོ་ཆགས་ནས་ད་དུང་ཁྱེད་རང་ཚོ་ཀླད་པ་ནང་ཨེ་འདྲ་ཨེ་ག་ཞིག་ཡིན་མེད། ཁྱེད་རང་ཚོ་ཕིལ་འདི་སྒང་ལ་ངེད་ལས་ཉམས་མྱོང་མང་ང་ཡོད་ཀྱི་རེད་ར། བརྒྱ་ཆ་100ཐམ་པ་ཡོད་ཀྱི་རེད། ཁྱེད་རང་ཚོ་ཉམས་མྱོང་དཔེ་མང་པོ་བསགས་རྒྱུ་ཡོད་ཀྱི་རེད། ཡིན་ན་ད་དུང་གི་དེ་གཅིག་མེད་པས། ཁྱེད་རང་ཚོའི་ཀླད་པ་ནང་ལོགས་ལ་གནས་སྟངས་ག་དུས་ག་དུས་བཤད་དགོས་མེད། གལ་སྲིད་ཁྱེད་རང་ཚོ་ལ་པོ་ལི་ཊི་ཀལ་དང་དེ་འདྲའི་ཨེ་འདྲའི་ཨི་ཤུ་དང་པོ་རོབ་ལེམ་ཡོད་པ་བྱས་ན་ད་ལྟ་དུས་ཚོད་མ་རེད་ད། ཡིན་ན་ཁྱེད་རང་དུས་ཚོད་སླེབས་ཀྱི་རེད། འོ་དེ་དུས་བཤད། འོ་དེ་དུས་ཡར་ལངས། ད་ལྟ་དུས་ཚོད་འདི་ལ་སྐུ་མཁྱེན་པོ་ལི་ཊི་ཀལ་དང་དེ་འདྲ་ག་སྐུ་མཁྱེན་མ་བཤད་རོགས་བྱེད་ཡོད་ར། དུས་ཚོད་ཡོད་ར་ད། ཚང་མ་ལ་སྐད་ཆ་ཚང་མ་བཤད་ཡ་གི་དུས་ཚོད་ཤར་གྱི་རེད། དེ་དུས་བཤད་རོགས་བྱེད། ད་ལྟ་ཁྱོན་ནས་མ་བཤད་རོགས་བྱེད། ཁྱེད་རང་གིས་འདི་ནང་ལ་ངའི་བི་ཌི་ཡོ་འདི་ལྟ་ཡ་ར། བི་ཌི་ཡོ་འདི་ནང་ལ་ཁྱེད་རང་གི་པོ་ཡིན་ཊི་ཁ་ཤས་བདེན་པ་ཡིན་སྲིད་ཀྱི་རེད། ནོར་སྐྱོན་གྱི་ཡིན་སྲིད་ཀྱི་རེད་ར། ཡིན་ན་ཡང་ད་ལྟ་དུས་ཚོད་མ་རེད་འདི་ཡོད་ར། སྐད་ཆ་བཤད་ཡ་འདི་ད་ལྟ་དུས་ཚོད་ནོར་སྐྱོན་རེད་ད། ད་ལྟ་འདི་སྐད་ཆ་གནས་སྟངས་འདི་སྒང་ལ་སྐད་ཆ་བཤད་ཡ་གི་དུས་ཚོད་ནོར་ཡོད་རེད། སོང་ཙང་སྐུ་མཁྱེན་ད་ལྟ་འདི་སྐད་ཆ་འདི་མ་བཤད་རོགས་བྱེད་ར། ད་ལྟ་ང་ཚོ་གནས་སྟངས་འདི་མཉམ་དུ་ཌིལ་ག་འདྲ་བྱེད་དགོས་མེད་འདི་སྒང་ལ་སྐད་ཆ་བཤད་ཡ་ཡོད་ན་ཨ་ནི་སྐུ་མཁྱེན་བི་ཌི་ཡོ་བཟོ་རོགས་བྱེད་ར། ཡིན་ན་འདི་ལས་ལྷག་ད་པོ་ལི་ཊི་ཀལ་དང་ད་ལྟ་གནས་སྟངས་འདི་མིག་སི་བྱེད་ཡ་གི་བི་ཌི་ཡོ་བཟོ་གི་ཡོད་ན་སྐུ་མཁྱེན་བི་ཌི་ཡོ་དེ་འདྲའི་དགོས་ཡ་སི་མི་འདུག་ང་ཚོ་ལ་ར། སྐུ་མཁྱེན་མ་བཟོ་རོགས་བྱེད། ངས་ལག་པ་གཉིས་ཆ་ཐལ་མོ་བརྒྱབ་ནས་ཨ་ནི་ཁྱེད་རང་ལ་ཞུ་བ་རྒྱག་ཡོད། སྐུ་མཁྱེན་པོ་ལི་ཊི་ཀལ་དང་ད་ལྟ་གནས་སྟངས་དེ་ཁ་ཁ་བཞག་རོགས་བྱེད། ཁྱེད་རང་ཚོ་ལ་ཕོ་ལོ་བྱེད་མཁན་དཔེ་མང་པོ་ཡོད་རེད་ད་མི། ཡ། དེ་སོང་ཙང་ཁྱེད་རང་ཚོ་ལ་ཕོ་ལོ་ཝར་གཅིག་པུ་མང་པོ་མ་རེད་ད། འདི་མཉམ་དུ་ལ་འགན་གཅིག་གི་མཉམ་དུ་སླེབས་ཀྱི་ཡོད་རེད་ར། སོང་ཙང་འོ་ཕྱིན་འགན་འདི་འཁྱེར་ནས་བསམ་བློ་ཏོག་ཙམ་བཏང་ནས་ཡོད་ར། སྐད་ཆ་ག་དུས་ག་པར་བཤད་དགོས་འདུག་མི་འདུག་བསམ་བློ་བཏང་ནས་བཤད་རོགས་བྱེད། ཁྱེད་རང་ཚོ་ཞིག་པོ་ལི་ཊི་ཀལ་ཨའི་ཌལ་སུ་ཡིན་ན་ད་ལྟ་གནས་སྐབས་རིང་ལ་སྐུ་མཁྱེན་ཟུར་ལ་བཞག་རོགས་བྱེད། ད་ལྟ་ག་རེ་ལྟ་བ་ལབ་ན་རྒྱ་མི་གིས་པེ་ཤག་ག་ཚོད་བཏང་གི་འདུག་ང་ཚོ་གོང་ས་མཆོག་གི་མིང་འདི་མར་འཛེག་ཡ་ཆེད་དུ། ང་ཚོ་ཡི་སྐྱབས་མགོན་ཡིད་བཞིན་ནོར་བུ་ག་ཅིག་མིང་འདི་མར་འཛེག་ཡ་ཆེད་དུ་རྒྱ་མི་གིས་པེ་ཤག་ཆུ་རྒྱུག་རྒྱུག་བཏང་གི་ཡོད་རེད་ད། ད་ལྟ་འོ་འདི་ག་ལ་ཕོ་ཀ་སི་བྱེད་རོགས་བྱེད། མི་ཁ་ཤས་མིས་ཨན་ཌར་སི་ཊེན་ཌ་བྱེད་ཀྱི་འདུག་ཚོ་ལ་གའིཌ་ག་འདྲ་བྱེད་དགོས་ཡོད་མེད། འོ་འདི་ག་ལ་ཁྱེད་རང་ཚོ་ཕོ་ཀ་སི་སྤྲད་རོགས་བྱེད་ཡོ། སྐུ་མཁྱེན། ལོ། ཨ་ནི་ང་བརྙན་ཐུང་ད་རང་ལབ་ཡིན། འདི་ལས་ལྷག་ལབ་ཡས་མི་འདུག་ར། ཨ་ནི་སོང་ཙང་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ།